Hello everyone, happy International Dorje Shugden Awareness Day. Today is 24th of August 2020, and we have been celebrating this day with our venerable Geshe Lama Tingela and his followers. I'm one of his follower, and we all believe in Dorje Shugden, Lord Dorje Shugden, and we all want to wish you the happiness all around the world who believe in Lord Dorje Shugden. Thank you. Hello everyone. Today is 24th of August 2020, and happy Lord Dorje Shugden's Day. My name is Ujing. I'm a student of Dingala teacher, and today myself and other students of Dingala teacher, we are celebrating Lord Dorje Shugden's Day in Mongolia, and we wish all the best and happiness and happiness to all among the world, all believers and prayers for Lord Dorje Shugden among the world. ཨོ་ལགས་སོ། ད་ང་ཚོ་ད་རིང་8་པའི་24གི་འཛམ་གླིང་ཨ་ནི་ཁྱོན་ཡོངས་ལ་བཞུགས་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལོ་ད་རིང་གི་ཨ་ནི་8་པའི་24རྡོ་རྗེ་ཤུགས་ལྡན་གྱི་ཨ་ནི་དུས་ཆེན་སྲུང་བརྩི་ཞུ་མཁན་ཚང་མ་ལོ་ལ་ཡ་ཨ་ནི་ང་དེ་སོག་པོའི་གི་རྒྱལ་ས་ཨོ་ལམ་བྷ་ཏོ་གི་ཉེ་འགྲམ་ནས་ཚང་མ་ལོ་ལ་ཡ་རྡོ་རྗེ་སྤུན་གྲོགས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་ང་རང་ཚོ་དུས་ཆེན་མཛད་སྒོ་ད་ལྟ་སྡེ་ཚན་ཚོགས་ཡོང་གི་རེད། ཨ་ནི་ད་གང་ག་ལོ་ཚང་མ་ལོ་ག་རེ་ཟེར་དགོས་དགའ་དགའ་སྤྲོ་སྤྲོ་ངང་ནས་ཕེབས་ཀྱི་འདུག་ཨ་ནི་དགའ་བོ་ཞེ་དྲག་བྱུང་། དེ་སོང་དུས་ག་ལ་ད་ང་རང་ཚོ་དུས་ཆེན་འདི་ང་རང་ཚོ་གི་ག་དུས་ཡིན་ནའི་མ་བརྗེད་པ་བྱེད་ཡ་ཅིག་དང་དུས་ཆེན་འདི་གོང་ནས་གོང་འཕེལ་བཏང་ཡ་གི་གང་ག་ལོ་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ད་ང་རང་ཚོ་དུས་ཆེན་འདི་ད་ག་སེ་གི་དུས་ཆེན་ཞིག་མ་རེད། ང་རང་ཚོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་མི་ཚང་མ་ལོ་དངོས་གནས་དྲང་གནས་གཟུགས་མེད་ལྷ་གཅིག་ལ་ཡ་ཁ་གཡར་བྱས་གཟུགས་ཡོད་ཀྱི་མི་དེ་ཚོ་ག་ཚོད་ཀྱིས་ང་ཚོ་ཨ་ནི་དཀའ་ངལ་ནང་ལ་ལྷུང་བསྡད་པ་ཡོད་རེད། ད་དུང་ཡིན་ན་དངོས་གནས་དྲང་གནས་དཀའ་ངལ་ནང་ལ་ཡ་ཐར་མ་ཐུབ་མཁན་དཀའ་ངལ་ནང་ལྷུང་བསྡད་མཁན་གྲངས་ལས་འདས་པ་ཞིག་ཡོད་རེད། དེ་སོང་དུས་ག་ལ་ང་རང་ཚོ་ཚང་མ་ལོ་བསྟན་པ་འདི་དང་བསྟན་སྲུང་འདི་ཡི་དོན་དག་ལ་ཡ་ཚང་མ་ལོ་ལ་རྒྱ་བརྟན་པོ་བཟུང་བྱས་ཚང་མ་ལོ་གི་ཨ་ནི་ཕྱིན་ཆད་ལ་ཡིན་ན་ཡང་མ་འོངས་པ་ལ་ཨ་ནི་འདི་ང་རང་ཚོ་གི་སྲུང་བརྩི་འདི་ངེས་པར་དུ་ཞུ་དགོས་ཡ་གི་དུས་ཆེན་འདི་སྲུང་བརྩི་ངེས་པར་དུ་ཞུ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་སོང་དུས་ག་ལ་ང་རང་ཚོ་གཅིག་གིས་གཅིག་ལ་ཡ་འཆམ་མཐུན་གཅིག་གིས་གཅིག་གི་ཡ་ཕར་ཚུར་བགྲོ་གླེང་། ཨ་ནི་གཅིག་གིས་གཅིག་ཕར་ཚུར་ང་རང་ཚོ་གཅིག་ག་རེ་ཟེར་ཆོས་སྐྱོང་འདི་གི་ཨ་ནི་ལོ་རྒྱུས་དེ་འདྲའི་ཐོག་ལ་ཡ་བཀའ་མོལ་གནང་དགའ་དགའ་སྤྲོ་སྤྲོ་གནང་ནས་ཞུ་ཡ་གི་དུས་ཆེན་ཞིག་རེད་ད་རིང་། འདི་སོང་ཙང་ང་རང་ཚོ་ལོ་གཅིག་གཉིས་སྔོན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ག་རེ་ཟེར་དགོས་རེད། རྡོ་རྗེ་ཤུགས་ལྡན་དེ་ཁྱེད་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་ལྷ་ཡུལ་ལྷ་བྱས་ན་བསྟེན་ན་འགྲིག་གི་རེད་ཁོ་རང་གིས་གསུངས་སོང་། དེ་སོང་དུས་ག་ལ་ད་དེ་འདྲའི་ཅིག་གི་སྐྱེ་ལྷ་ཡུལ་ལྷ་གཅིག་པོ་བྱས་ནས་བསྟེན་དགོས་ཡ་གི་དུས་ཚོད་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ག་རེ་ཟེར་དགོན་པ་ཁ་བྲལ་བཏང་དགོས་ཡ་མནའ་སྐྱེལ་དམ་བཅའ་བཞག་དགོས་ཡ། ད་ག་ནང་བཞིན་ཕན་ཚུན་བར་དུ་ལ་ཡ་མང་པོ་ཞིག་ཁ་བྲལ་འགྲོ་གི་ཡོད་རེད། དེ་འདྲ་དགོས་ཡ་མི་འདུག་བ། དེ་སོང་དུས་ག་ལ་དང་པོ་དེ་དེང་སང་དེ་འདྲ་ཞིག་གསུང་གི་ཡོད་རེད། དེ་སོང་དུས་ག་ལ་དང་པོ་ང་རང་ཚོ་གི་མནའ་སྐྱེལ་དམ་བཅའ་བྱེད་ཡ་དང་ད་སྡུག་རི་སྡུག་ཙི་གང་ག་བྱས་ཚར་དེ་གཞུག་དེ་ལ་ཡང་སྐྱེ་ལྷ་ཡུལ་ལྷ་བྱས་ནས་བསྟེན་ན་འགྲིག་གི་རེད་ཟེར་ཅིག་བཀའ་མོལ་ཞིག་སླེབས་བསྡད་ཡོད་རེད། དེ་འདྲ་སོང་དུས་ག་ལ་ང་རང་ཚོ་གི་དེ་འདྲའི་ཅིག་གི་དུས་ཆེན་འདི་ལ་ཡ་ང་རང་ཚོ་གི་ངེས་པར་དུ་དགོངས་པ་བཞེས་བྱས་ཕར་ཕྱོགས་ཀྱིས་ང་ཚོ་ལ་ག་དུས་ཡིན་ན་ཡང་སྐྱིད་པོ་ཅིག་ག་དུས་ཡང་བཞག་གི་མ་རེད། དེ་སོང་དུས་ང་རང་ཚོ་ཡིན་ན་བློས་བཏང་མང་པོ་ཅིག་བྱས་བྱས་ཨ་ནི་དགོངས་པ་བཞེས་དགོས་ཡ་ཅིག་དང་གོམ་པ་མདུན་ལ་སྤོ་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ས་ཆ་དེ་འདྲ་ཞིག་ལ་འགྲོ་དགོས་ཀྱི་ཡོད་ན་ད་ག་སེམས་པའི་ནང་ལ་ཡ་འགྲོ་གི་ཡིན་བསམ་བསྡད་བསྡད་པ་ཡིན་ན་སླེབས་ཡ་ཡོད་མ་རེད་བ། དེ་སོང་ན་ང་རང་ཚོ་ཕ་གི་ས་ཆ་དེ་ལ་གོམ་པ་བརྒྱབ་ནས་འགྲོ་བྱས་ནས་ཕ་གི་སླེབས་ཀྱི་ཡོད་རེད། སླེབས་པ་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་གྲུབ་འབྲས་ཐོན་གྱི་ཡོད་རེད། དེ་སོང་དུས་ག་ལ་ཚང་མས་དེ་འདྲའི་ཅིག་གི་ཨ་ནི་རྡོག་རྩ་གཅིག་སྒྲིལ་ངང་ནས་ཚང་མ་ལ་གི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྡོ་རྗེ་སྤུན་གྲོགས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཆེན་ལ་ཕེབས་མཁན་རྡོ་རྗེ་སྤུན་གྲོགས་ཚང་མ་ལོ་ལ་ཡ། ཨ་ནི་ཆོས་སྐྱོང་ཆེན་པོ་གི་མཆོད་མེ་རེ་རེ་བཟོས་བཞག་ཡོད། ཨ་ནི་མཆོད་མེ་དེ་ལ་ཡང་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐུ་པར་བྱས། ཨ་ནི་འདི་གི་མཚོན་རྟགས་འདི་བྱས། འདུག་བྱས་ཨ་ནི་མཆོད་མེ་འདི་རྟེན་འབྲེལ་ཞུ་བའི་ཆེད་ཡིན་བསམ་ནས་ང་རང་ཚོ་གིས་བཟོས་པ་རེད། དེ་སོང་དུས་ག་ལ་ད་ད་རིང་གི་མཆོད་མེ་འདི་དངོས་གནས་དྲང་གནས་མཆོད་མེ་ཟེར་ཡ་འདི་གི་རྟེན་འབྲེལ་ཞུ་བའི་ཟེར་བ་འདི་འདུག་ཟེར་པར་ཡོང་དུས་ག་ལ་ནའོ། ཨ་ནི་མུན་པའི་ཨ་ནི་ག་ཟེར་བ་རེད། ད་མུན་ནག་གི་ཡོལ་འདི་སེལ་འགྲོ་གི་ཡོད་རེད་བ། དེ་སོང་དུས་ག་ལ་མུན་པའི་མུན་ནག་འདི་ཕར་སེལ། ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚང་མ་ལོག་གི་འོ་ད་དཀའ་ངལ་སྡུག་བསྔལ་ག་རེ་ཡོད་པ་ཡིན་ན་ཡང་འོ་ནག་ཁུང་འདི་ནང་ལ་ཡོད་པ་གློག་འབར་བ་ནང་བཞིན་ཁྲ་ཐིང་ཐིང་ཅིག་བདེན་པ་ཨ་ནི་མྱུར་དུ་ཤར་ཐུབ་ཡ་ཅིག་དང་བདེན་པ་ར་སྤྲོད་ཡོང་ཡ་ཅིག་དེ་འདྲའི་ཅིག་གི་རྟེན་འབྲེལ་མཚོན་རྟགས་བྱས་རྗེས་ཨ་ནི་མཆོད་མེ་དེ་འདྲ་ཅིག་མི་གང་ག་ལོག་འདུག་བཟོས་ཏེ་ཕུལ་གི་ཡོད། ཨ་ནི་དེའི་སྒང་ལ་ཡང་ཆོས་སྐྱོང་ཆེན་པོ་གིས་བླ་རྡོ་ཕུལ་གི་ཡོད། ཚང་མ་ལོག་ལ་ཡ་འོ་བླ་རྡོ་རེ་རེ་ཕུལ་གི་ཡོད། ཨ་ནི་དེ་ལ་ཡ་ཆོས་སྐྱོང་ཆེན་པོའི་མཚན་སྔགས་ཨོཾ་བཛྲ་བི་གི་བི་ཏྲ་ན་སྭཱ་ཧཱ་ཟེར། འོ་དེ་རྡོ་ཡི་སྒང་ལ་ཡང་བཀོད་བཞག་པ་ཞིག་འདུག་དེ་ཡང་ད་རིང་རྡོ་རྗེ་སྤུན་གྲོགས་ཕེབས་མཁན་ཚང་མ་ལོག་ལ་ཕུལ་གི་ཡོད། ཨ་ནི་དེ་ནས་ཡང་དེ་ཊའིམ་སི་སོག་པོ་གི་People Times འདི་ཅིག་ཕུལ་གི་ཡོད། དེ་ལ་ཡང་ཆོས་སྐྱོང་ཆེན་པོ་གི་ལོ་རྒྱུས་ཆ་ཚང་ཡོད། ང་རང་ཚོ་རྒྱལ་བ་ལྔ་པ་ནས་བྱས་པའི་ཆ་ཚང་ཨ་ནི་བོད་ཀྱི་སྤྲོ་བདེ་ཁང་གསར། འོ་དེ་ཚོ་གི་ལོ་རྒྱུས་བྱས་བྱས་ནས་དེ་འདྲས་ཅིག་ཡར་བཟོས་བཞག་ཡོད། དེ་ཚོ་ཚང་མ་ང་ཚོའི་ད་རིང་གི་ཕེབས་མཁན་སྐུ་མགྲོན་ཚང་མ་ལོག་ལ་ཡ་ཨ་ནི་ཕུལ་ཡ་ཡིན། འདི་སོང་དུས་ག་ལ་འོ་ད་དེ་རིང་ང་རང་ཚོ་མཛད་སྒོ་དེ་ཚོ་ལ་ཕེབས་མཁན་ཡོངས་སུ་རྫོགས་པ་ལ་ཕྱག་རྟགས་དེ་འདྲས་ཅིག་ཕུལ་ཡ་ཡིན། བཀྲ་ཤིས་བདེ་ལེགས། ཡང་ད་ད་རིང་ང་ཚོ་གི་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་དུས་ཆེན་གནང་ཡ་འདི་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་ས་ཆ་འདི་སྔོན་མ་སོག་པོ་གུ་རུ་བདེ་བ་རིན་པོ་ཆེ་གི་ཨ་ནི་ས་ཆ་རེད་ཤག་དེ་ཁོར་ཡུག་འདི། ཨ་ནི་རིན་པོ་ཆེ་གི་དེ་སོ་ཡང་རིན་པོ་ཆེ་གི་ཅིག་དགེ་ཕྲུག་ཅིག་དེ་བ་ཞིག་ལ་གནང་ཡིན་ས་རེད། དེ་སོང་དུས་ག་ལ་ད་ད་ལྟ་དེ་ས་ཆ་དེ་དཔེ་མ་སྲིད་གི་དཔེ་ཁོར་ཡུག་ཡག་པོ། ད་ག་ནང་བཞིན་སོག་པོའི་གི་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་གང་ག་ལོ་དེ་འཛོམས་གི་འདུག་བ། དེ་ས་ཆ་རྒྱ་ཆེན་པོ་ཁྱོན་ཆེན་པོ་ཁོར་ཡུག་ཡག་པོ་དེ་འདྲ་ཡག་པོ་ཞེ་པོ་ཞིག་འདུག་བྲག་རི་དང་ཆེ་བའི། ཨ་ནི་མདང་དགོང་ང་ཚོ་དེ་ག་རེ་ཟེར་དགོས་རེད། གྲ་སྒྲིག་བྱེད་ག་དེ་ཚོ་ང་ཚོ་གང་ག་དེ་སླེབས། དེ་སླེབས་ནས་ནི་ཚང་མ་ལོ་འོ་དེ་ད་ད་རིང་དེ་འཛོམས་གི་ཡོད་རེད། ང་རང་ཚོ་གི་ཆོས་སྐྱོང་གི་དུས་ཆེན་དེ་བཏང་གི་ཡོད་རེད། དེ་སོང་དུས་ག་ལ་ང་ཨ་ནི་ཁ་སང་ཞུ་ཡ་ཅིག་ལ་ཡ་ང་རང་ཚོ་ཡིད་དགའ་ཕོ་ཉ། ཕ་རན་སི་ནས་བཞུགས་མཁན་ཡིད་དགའ་ཕོ་ཉ་ལགས་ཀྱིས་གསུངས་སོང་། ཁྱེད་རང་འདི་དྲ་རྒྱའི་གི་དྲ་ལམ་ནང་ལ་ཡ་འཛོམས་ནང་ལ་ཡ་ཅིག་ང་རང་ཚོ་བགྲོ་གླེང་ནང་ཕེབས་རོགས་ཅིག་གསུང་གི་འདུག་ཨ་ནི་ང་ཚོ་དེ་མདང་དགོང་དགོང་དག་དེ་གྲ་སྒྲིག་བྱེད་དགོས་དེ་དེ་དགོས་ཀྱི་འདུག་བ། ཨ་ནི་ཁྱེད་གཉིས་ཀ་དགོང་དག་ནས་གྲ་སྒྲིག་བྱས་བྱས་ང་ཚོ་དེ་ལྷག་སོང་བ། དེ་སོང་དུས་དེ་ལ་ཡ་དྲ་རྒྱའི་གི་ལམ་དེ་ཤུགས་ཚད་ཞེ་དྲག་མི་འདུག་དྲ་ལམ་དེ། དེ་སོང་ཨ་ནི་ཞུགས་ཐུབ་མི་འདུག་ཨ་ནི་ངས་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཕར་ཕུལ་བཞག་ཡོད། འདི་སོང་དུས་ག་ལ་ཨ་ནི་ང་རང་ཚོ་ཚང་མ་ལོ་ད་དེ་འདྲས་ཀྱི་ཁོར་ཡུག་ཡག་པོ་ས་ཆ་ཡག་པོ་ཞེ་པོ་ཅིག་ལ་འཛོམས་ཐུབ་སོང་། རིན་པོ་ཆེ་གི་སོག་པོ་གུ་རུ་བདེ་བ་རིན་པོ་ཆེ་གི་དེ་ཐུགས་སྨོན་ཞེ་པོ་ཅིག་གནང་ཡོད་ས་རེད། དེ་འདྲས་ཀྱི་དམ་ཚིག་ཅིག་རིན་པོ་ཆེ་ས་ཆ་མང་པོ་འཚོལ་བའི་ང་ཚོ་དུས་ཆེན་འདི་སྲུང་བརྩི་ཞུ་ཡ་ལ་ཨ་ནི་མཐའ་མ་ཐབས་ཤེས་དེ་ས་ཆ་འདི་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་ང་ཚོ་ས་ཆ་འདི་རྩད་གཅོད་བྱེད་དུས་རིན་པོ་ཆེ་གི་རེད་དོ། དེ་བྱེད་དུས་ག་ལ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་འདྲས་ཀྱི་ང་ཚོ་དམ་ཚིག་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྡོ་རྗེ་ཤུགས་ལྡན་རྒྱལ་ལོ། རྡོ་རྗེ་ཤུགས་ལྡན་རྒྱལ་ལོ།